Your Excellency President Petr Pavel, Excellencies, Ambassador, distinguished guests, dear colleagues and friends. It's my great honor to welcome you to the fifth Ministerial of the International Religious Freedom or Belief Alliance, the Article 18 Alliance of 43 states around the globe and almost 50 members of Council of Experts. And also to the event in honor of His Holiness Dalai Lama, whose 90th birthday we celebrating this year. དེ་རིང་སྤྱི་ཟླ་11་པའི་ཚེས་12་ཀྱི་སྔ་དྲོ་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་རྒྱལ་ས་པྲག་ནང་ལ་ཡར་རྟེན་གཞི་བྱས་པའི་སྲིད་འཛིན་གྱི་གཞུང་འབྲེལ་ཕོ་བྲང་ནང་དུ་ཡུལ་དེའི་ཕྱི་སྲིད་ལས་ཁུངས་ཀྱི་གོ་སྒྲིག་འོག་International Religious Freedom or Belief Alliance Conference ཞེས་རྒྱལ་སྤྱིའི་ཆོས་དད་རང་དབང་དང་ཡིད་ཆེས་མཐུན་གྲོས་ཀྱི་བློན་ཆེན་ལྷན་ཚོགས་ཐེངས་ལྔ་པ་འགོ་འཛུགས་གནང་སོང་། ཐེངས་འདིའི་ལྷན་ཚོགས་དེ་བཞིན་སང་ཕྱི་ཚེས་13་བར་ཉིན་གྲངས་གཉིས་རིང་འཚོགས་ཀྱི་ཡོད་ཅིང་། དེ་རིང་ལྷན་ཚོགས་དབུ་འབྱེད་ཐོག་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་སྲིད་འཛིན་སྐུ་ཞབས་པི་ཊར་པ་ཝེལ་མཆོག་ཆེད་ཕེབས་དང་། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་དབུ་བཞུགས་ཐོག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་འཚེ་མེད་ཞི་བ་དང་འགྲོ་བ་མིའི་རིན་ཐང་ལ་ཆེ་མཐོང་ཞུ་བཞིན་པའི་རླབས་ཆེན་གྱི་མཛད་རྗེས་ལ་དམིགས་བསལ་ཆེ་བསྟོད་ཞུས་གནང་སོང་། Excellencies, ladies and gentlemen, dear friends, once again, warm welcome to all of you at the Prague Castle. I take it as a privilege to join today's conversations about a subject both deeply personal and profoundly political. The freedom to believe, to doubt, or simply to search དེ་རིང་སྔ་དྲོ་ལྷན་ཚོགས་དབུ་འབྱེད་ཐོག་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་སྲིད་འཛིན་མཆོག་གིས་གསུང་བཤད་ནང་། སྐུ་མགྲོན་གཙོས་ཚོགས་བཅར་བ་ཡོངས་པྲག་ཕོ་བྲང་དུ་ཆེད་ཕེབས་གནང་བར་དགའ་བསུ་ཞུས་པ་དང་། སྲིད་འཛིན་ཁོང་ཉིད་དེ་རིང་གི་གླེང་མོལ་འདིར་མཉམ་ཞུགས་བྱེད་པའི་གོ་སྐབས་ཐོབ་པར་དགའ་སྤྲོ་ཆེན་པོ་བྱུང་ཞིང་། གླེང་གཞི་འདི་ནི་ཧ་ཅང་སྒེར་གྱི་རང་བཞིན་དང་ཆབ་སྲིད་ཀྱི་གནད་དོན་གཉིས་ཀའི་ཆ་ནས་གཏིང་ཟབ་ཆགས་ཀྱི་ཡོད་ཅེས་གསུངས་པ་མ་ཟད། ང་ཚོས་རྒྱུན་དུ་ཆོས་ལུགས་ཀྱི་གནད་དོན་རྣམས་རྩ་ཁྲིམས་དང་ཆིངས་ཡིག་ནང་བཀོད་ཡོད་པའི་ཁྲིམས་ལུགས་ཀྱི་གནད་དོན་ཞིག་ཏུ་བརྩི་ཡི་ཡོད་ཀྱང་། དོན་དངོས་དེ་ནི་དེ་ལས་ལྷག་པ་ཞིག་དང་ལྷག་པར་དད་པ་གནང་ཕྱོགས་ལ་རང་དབང་ཡོད་ཚེ་དེ་ནི་བརྟན་ལྷིང་དང་མཐུན་སྒྲིལ། གཟི་བརྗིད་བཅས་ཀྱི་འབྱུང་ཁུངས་ངོ་མཚར་ཅན་དུ་འགྱུར་ཐུབ་ངེས་ཡིན་པ་གསུངས་སོང་། In our part of the world, we have seen throughout the history how readily political regimes try to control what people think and what they believe. Even today, there are new movements trying to use faith and a distorted notion of tradition to command ད་དུང་སྲིད་འཛིན་མཆོག་གིས་དེ་རིང་འཛམ་གླིང་གི་ས་ཕྱོགས་མང་པོར་རང་དབང་འདི་མུ་མཐུད་དུ་ཚོད་འཛིན་བྱེད་བཞིན་ཡོད་ཅིང་། བོད་ནང་མཚོན་ན་མི་མང་ལ་གཞི་རྩའི་ཐོབ་ཐང་མང་པོ་ཞིག་བཀག་འགོག་བྱས་ཡོད་པ་ལུང་འདྲེན་གྱིས། སྲིད་འཛིན་མཆོག་ནས་ཉེ་ཆར་༸གོང་ས་མཆོག་མཇལ་བའི་གོ་སྐབས་བྱུང་ཞིང་། མགོན་པོ་གང་ཉིད་མཆོག་གི་སྐུ་ཚེ་ཧྲིལ་པོར་ཞི་བདེ་དང་བྱམས་སྙིང་རྗེ། རང་དབང་བཅས་ལ་བཅངས་པའི་ཐུགས་བསྐྱེད་དམ་བཅའ་དག་ལ་ཁོང་ཉིད་ཧ་ཅང་གི་སེམས་འགུལ་ཐེབས་ཡོད་པ་གསུངས་ཏེ། ༸གོང་ས་མཆོག་གིས་ང་ཚོར་ཆོས་ཀྱི་རང་དབང་གི་འཐབ་རྩོད་ནི་དབང་ཆ་འཐབ་རྩོད་ཙམ་མིན་པར་མི་རེ་ངོ་རེའི་ཆེ་མཐོང་གི་སྐོར་ལ་ཡིན་པ་དྲན་སྐུལ་མཛད་ཀྱི་ཡོད་པ་གསུངས་སོང་། In Tibet, people are denied the most basic right to practice their faith freely. Monasteries are being destroyed, spiritual teachers imprisoned, children separated from their language, culture, and beliefs. Recently, I had the honor to meet His Holiness the Dalai Lama, and I was deeply moved by his lifelong commitment to peace, compassion, and freedom of conscience. His voice reminds us that the struggle for spiritual freedom is not about power, but about dignity of every human being. In Ukraine, we see faith being a source of extraordinary resilience. Excellencies, ambassadors, invited dignitaries, a very warm good morning and བཀྲ་ཤིས་བདེ་ལེགས to all of you. What an honor. It's not very often that we get such a platform to speak. And I would like to thank President Peter Pavel for visiting. ཐེངས་འདིའི་མཛད་སྒོའི་ཐོག་༸གོང་ས་མཆོག་ནས་བློན་ཆེན་ལྷན་ཚོགས་ཀྱི་ཚོགས་བཅར་བ་ཡོངས་ལ་འཚམས་འདྲིའི་གསུང་འཕྲིན་ཞིག་སྩལ་གནང་མཛད་ཡོད་པ་དེ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་ནས་སྒྲོག་སྦྱང་གནང་ཡོད་པ་དང་། དེའི་ནང་མགོན་པོ་གང་ཉིད་མཆོག་གིས་ལྷན་ཚོགས་འདིའི་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་སྲིད་འཛིན་མཆོག་གི་མཛད་འགན་འོག་གོ་སྒྲིག་གནང་བཞིན་ཡོད་པ་ཤེས་རྟོགས་བྱུང་བར་དགའ་སྤྲོ་ཆེན་པོ་བྱུང་ཞེས་དང་། སྐུ་ཉིད་ནས་འདི་ལོ་སྲིད་འཛིན་མཆོག་དང་མཇལ་འཕྲད་བྱས་པའི་གོ་སྐབས་བྱུང་ཡོད་པ་ལུང་འདྲེན་དང་སྦྲགས། ཆོས་དད་རང་དབང་དང་ལྷག་པར་དུ་ཆོས་ལུགས་མཐུན་སྒྲིལ་གོང་འཕེལ་གཏོང་རྒྱུ་ནི་གོང་ས་མཆོག་གི་སྐུ་ཚེའི་ཐུགས་བསྐྱེད་དམ་བཅའ་གལ་ཆེན་ཞིག་ཡིན་ཞིང་། བློན་ཆེན་ལྷན་ཚོགས་འདི་ཡིས་སྐུ་ཉིད་ཀྱི་ལས་དོན་འདིའི་ཐད་ཀྱི་འབད་བརྩོན་ལ་ངོས་འཛིན་གནང་བར་བཀའ་དྲིན་ཆེ་ཞེས་བཀའ་སྩལ་འདུག། Common goal. In the past, religious people may have thought in terms of there being only one true religion that taught one truth. Indeed, when it comes to one individual's personal practice, that we have several religions revealing several aspects among the world's religious traditions. I wish the conference every success. His Holiness the Dalai Lama. སྐབས་དེར་སྲིད་སྐྱོང་མཆོག་གིས་ད་དུང་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱིས་འདི་ལྟ་བུའི་ལྷན་ཚོགས་གཙོ་སྐྱོང་གནང་ནས་བོད་མིར་སྡིངས་ཆ་གནང་བ་ནི་གཟི་བརྗིད་ལས་ཀྱང་ལྷག་པ་ཞིག་ལ་ངོས་འཛིན་གནང་གི་ཡོད་པ་དང་། ལྷག་པར་སྲིད་འཛིན་པི་ཊར་པ་ཝལ་མཆོག་འདི་ལོ་ལ་དྭགས་སུ་ཕེབས་ནས་གོང་ས་མཆོག་དང་མཇལ་འཕྲད་གནང་བར་ཐུགས་རྗེ་ཆེ་ཞུ་རྒྱུ་དང་། དེ་བཞིན་སྲིད་སྐྱོང་མཆོག་ཉེ་ཆར་གླེང་སྟེགས་2000་ཐམ་པའི་ཐོག་སྲིད་འཛིན་མཆོག་དང་བསྐྱར་དུ་མཇལ་ནས་འདིར་གཏམ་བཤད་གནང་བའི་གོ་སྐབས་བྱུང་བར་དགའ་ཚོར་ཆེན་པོ་བྱུང་ཞེས་གསུངས་སོང་། In fact, President Václav Havel was the first president, a sitting president outside of India to meet with His Holiness way back in 1990. And President Peter Pavel was the most recent sitting president to meet with His Holiness the Dalai Lama. And I want to thank Ambassador Robert Rehak for giving us this opportunity. And I'm sure he will receive a love letter from the Chinese embassy after this. And many others have received it. So don't be fearful. ལྷག་པར་སྲིད་འཛིན་ཝཱ་སི་ལབ་ཧ་ཝལ་དམ་པ་མཆོག་ནི་1990་ལོར་གོང་ས་མཆོག་དང་མཇལ་འཕྲད་གནང་མཁན་གྱི་རྒྱ་གར་ཕྱི་ལོགས་ཀྱི་སྲིད་འཛིན་ཐོག་མ་དེ་ཡིན་པ་དང་། སྲིད་འཛིན་པི་ཊར་པ་ཝལ་མཆོག་ནི་ཉེ་ཆར་གོང་ས་ཏཱ་ལའི་བླ་མ་མཆོག་དང་མཇལ་འཕྲད་གནང་མཁན་སྲིད་འཛིན་གསར་ཤོས་དེ་ཡིན་པ་འགྲེལ་བརྗོད་ཀྱིས། སྲིད་སྐྱོང་མཆོག་ནས་ལྷན་ཚོགས་འདིའི་སྐུ་ཚབ་རོ་བར་ལགས་སུ་གོ་སྐབས་འདི་གནང་བར་ཐུགས་རྗེ་ཆེ་ཞུས་པ་དང་ཆབས་ཅིག་ཁོང་ལ་རྒྱ་ནག་གཞུང་ཚབ་ཁང་ནས་ང་རྒྱལ་གྱི་ཡི་གེ་ཞིག་འབྱོར་རྒྱུ་ཡིན་པ་ངེས་ཤེས་ཡོད་པ་མ་ཟད། ད་བར་མི་གཞན་མང་པོ་ཞིག་ལ་དེ་འདྲ་འབྱོར་མྱོང་ཡོད་སྟབས། འཇིགས་སྣང་སྐྱེ་དགོས་དོན་མེད་ཅིང་། གཙོ་བོ་རང་གི་རིན་ཐང་ལ་རྒྱབ་སྐྱོར་གནང་གལ་ཡིན་པའི་གཞེན་སྐུལ་གནང་སོང་། Followers, Uyghur Muslims and Tibetan Buddhists are suffering tremendously under China's repressive and suppressive policies. The present government believes that if there are no minorities, then there will be no minority issues. So they are striking at the identity of དེ་བཞིན་རུ་སོག་བོད་ཀྱི་སྐུ་ཚབ་དོན་གཅོད་ཏེ་ལོ་རིན་པོ་ཆེ་མཆོག་གིས། ང་ཚོས་དེ་རིང་གི་ཚོགས་འདུ་འདིའི་གོང་ས་ཏཱ་ལའི་བླ་མ་མཆོག་ལ་རྗེས་དྲན་ཞུ་བའི་ཆེད་དུ་དངོས་ཡོད་ཀྱང་། དོན་དངོས་འདི་ནི་ཏཱ་ལའི་བླ་མ་མཆོག་ལ་སྒེར་གྱི་རྗེས་དྲན་ཞུ་བ་ཞིག་མིན་པ་དང་། བོད་མི་རིགས་ལ་རྗེས་དྲན་ཞུ་བ་ཞིག་ཀྱང་མིན་པར་ཡིད་ཆེས་གནང་གི་ཡོད་ཅེས་གསུངས་ནས། འདི་ནི་གོང་ས་ཏཱ་ལའི་བླ་མ་མཆོག་གིས་ལོ་མང་རིང་འཐབ་རྩོད་གནང་བའི་ཐུགས་བསྐྱེད་དམ་བཅའ་ལ་རྗེས་དྲན་ཞུ་བ་ཞིག་རེད་ཅེས་གསུངས་སོང་། As we have dedicated this session as a tribute to His Holiness the Dalai Lama, I truly believe that this is not a personal tribute to His Holiness the Dalai Lama, nor a tribute to the Tibetan people itself. It is a tribute to the commitments of His Holiness the Dalai Lama that he's been fighting for for many, many years. ད་ང་ཚོ་བོད་མིའི་སྒྲིག་འཛུགས་ངོ་ཐོག་ནས་མཉམ་ཞུགས་བྱེད་ཡ་དེ་ད་ཚོགས་ཆེན་འདི་ལྟ་བུ་རྒྱལ་ཁབ་43་ནས་སྐུ་ཚབ་ཕེབས་བསྡད་ཡོད་རེད། ཆོས་དད་རང་དབང་དང་འབྲེལ་བ་ཡོད་པའི་གི་ད་སྡིངས་ཆ་གལ་ཆེ་ཤོས་ཅིག་ཆགས་བསྡད་ཀྱི་ཡོད་དུས་ཙམ་པ་ལ་ཡ་ཨ་ནི་བོད་ནང་ལོགས་ལ་ཆོས་དད་རང་དབང་གི་གནས་བབ་དང་། ལྷག་པར་དུ་ངས་ད་རང་ཞོགས་ཀས་ཞུས་པ་ནང་བཞིན་བྱས་ནས། བོད་མིའི་གི་ཆོས་དད་རང་དབང་དང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཡང་སྲིད་དང་འབྲེལ་བའི་གི་གནད་དོན་སྒང་ལ་ཡང་ད་ཅིག་ཐག་གཅོད་ཡིན་ནའི་རེད། གྲོས་ཆོད་ཡིན་ནའི་རེད། བསྒྲགས་གཏམ་ཡིན་ནའི་རེད། ཅིག་སྤེལ་དགོས་ཀྱི་ཡོད་ན་ཨ་ནི་སྡིངས་ཆ་འདི་ཆེ་ཤོས་ཆགས་བསྡད་ཡོད་རེད། ད་ལྟ་གོ་སྒྲིག་ཞུ་མཁན་ནང་ལོགས་ནས་ད་རིང་འདིའི་ཚོགས་ཆེན་འདིའི་གི་གཙོ་སྐྱོང་བྱེད་མཁན་དེ་ཨ་ནི་ཨེམ་བྷ་སི་ཌར་རོ་བར་རེ་ཧེག་ཆགས་བསྡད་ཡོད་རེད། ཁོ་རང་འདྲ་བོ་བྱེད་པ་ཡིན་ནའི་དཔེ་མི་སྲིད་བོད་དོན་སྒང་ལ་ཡང་སེམས་ཁུར་ཆེན་པོ་དང་། དེའི་སྔོན་ལ་ང་ད་ཟླ་བ་གཅིག་སྔོན་ལ་དེ་ཚོགས་འདུ་བཅར་བའི་སྐབས་ལ་མཇལ་གོ་སྐབས་བྱུང་སོང་། ཨ་ནི་སྐབས་དེ་དུས་ཀྱི་ཁོ་རང་ཚོ་ཅེཀ་སྲིད་འཛིན་དང་ཨ་ནི་གྲོས་ཚོགས་འཐུས་མི་དང་ཚང་མ་མཉམ་དུ་བཀའ་མོལ་ཞུས་བྱས། ང་ཚོའི་གནས་བབ་ག་འདྲས་ཡིན་པ་ཤེས་ཀྱི་ཤེས་ཀྱི་ལ་ཡ་ཨ་ནི་ད་ལྟའི་ཆེད་མངགས་ད་མགྲོན་འབོད་ཞུས་པ་ནང་བཞིན་བྱས་ནས་ང་ཚོ་ལ་ཡ་བཀའ་མོལ་སྐད་བཤད་ཡག་གི་ད་གོ་སྐབས་འདུག་སེ་གནང་བ་དང་། ཨ་ནི་དེའི་ཚོགས་འདུ་ཚོགས་ས་དེ་ཡང་ཨ་ནི་ཅེཀ་གི་སྲིད་འཛིན་གྱི་ད་ཕོ་བྲང་ནང་ལོགས་ལ་ཡ་གོ་སྒྲིག་ཞུས། ཅེཀ་གི་སྲིད་འཛིན་ཁོ་རང་རང་དངོས་སུ་དེ་ཕེབས། ཨ་ནི་རྒྱལ་ཁབ་43གྱི་སྐུ་ཚབ་དེ་གའི་ཚང་མ་ལོག་ཕེབས་བསྡད་ཡོད་དུས་ཙམ་པ་ལ་ཡང་སྡིངས་ཆ་འདི་དཔེ་ཆེན་པོ་བྱུང་བསྡད་ཡོད་རེད། ང་ཚོའི་ངོས་ནས་ཡིན་པ་ཡིན་ནའི་ད་ང་དེ་སྲིད་སྐྱོང་དང་ཆོས་དོན་བཀའ་བློན་གྱི་ད་མིང་ཐོག་ནས་སླེབས་བསྡད་ཡོད་རེད། ད་ནང་བཞིན་བྱས་ནས་སྐྱབས་རྗེ་ཀུན་བདེ་གླིང་རིན་པོ་ཆེ་གིས་ད་རང་ཞོགས་ཀས་དེ་ཐུགས་སྨོན་གནང་ཡ་རེད། ད་ནང་བཞིན་བྱས་ནས་ཨ་ནི་ཏེ་ལོ་རིན་པོ་ཆེ་གིས་དེ་སྒང་ལ་ཡ་ཨ་ནི་ཅིག་བཀའ་མོལ་ཞུ་ཡ་གོ་སྐབས་གནང་བ་དང་། ང་ཚོ་དེ་སུད་སི་དོན་གཅོད་དེ་ཕེབས་བསྡད་ཡོད་རེད། དེ་ཡིན་ཙང་ང་ཚོ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཡང་ལས་བྱེད་ཁག་ཅིག་དེ་ཕེབས་བསྡད་ཡོད་རེད། དེ་ཡིན་དུས་ང་ཚོ་དེ་བོད་པའི་སྐུ་ཚབ་ག་ལ་གང་འཚམ་ཅིག་ཡག་པོ་ཡོང་ཐུབ་ཡ་དང་། ཨ་ནི་སྡིངས་ཆ་འདི་འདྲའི་ཆེན་པོ་ཞིག་སྒང་ལ་ཡ་བོད་པའི་རིག་གཞུང་གི་འཁྲབ་སྟོན་བྱེད་ཡ་དང་དེ་ཚོའི་ངོ་སྤྲོད་བྱེད་ཡ་དེ་ཕལ་ཆེར་ང་ཡིན་ན་ད་གོ་སྐབས་རེ་ཞིག་ཐེངས་མ་དང་པོ་རེ་ཞིག་མཐོང་བ་རེད། དེ་འདྲའི་ཡོང་པའི་སྐབས་དེ་བ་ལ་ཡང་མི་མང་པོ་ཞེ་པོ་ཅིག་ངོ་ཤེས་ཡ་དང་། ཨ་ནི་ཡང་ཅིག་འབྲེལ་བ་ཆགས་ཡ། ད་མ་འོངས་པའི་ད་ལྟ་ཡང་ཚོགས་ཆེན་གཞན་པ་དེ་འདྲའི་ནང་ལོགས་ལ་ཡ་བཅར་ཡ་གི་གོ་སྐབས་དེ་འདྲའི་བཀའ་མོལ་དེ་འདྲའི་ད་ལྟ་ཡོང་བསྡད་ཀྱི་འདུག་དེ་ཡིན་དུས་ཙམ་པ་ལ་ཡ་ད་རིང་དེ་བཅར་ཐུབ་པ་དང་། ཁ་སང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱལ་བའི་གོ་སྟོན་དང་འབྲེལ་བའི་ཐོག་ནས་ཨ་ནི་ལས་རིམ་ཅིག་དེ་ཅེཀ་གི་བོད་དོན་རྒྱབ་སྐྱོར་ཚོགས་པའི་ངོ་བོ་ཐོག་ནས་གོ་སྒྲིག་ཞུས་པ་དང་། དེ་ལས་གལ་ཆེ་བ་དེ་ད་རིང་ཚོགས་ཆེན་དེ་ལ་བཅར་ཐུབ་པ་དེ་ཨ་ནི་གོ་སྐབས་བཟང་པོ་ཞིག་བྱུང་སོང་བསམ་གྱི་ཡོད། ད་དེ་དེ་རིང་ཚོགས་འདུ་དེ་ཧ་ལས་པའི་གལ་ཆེན་པོ་ཅིག་དང་། དེ་འདྲས་ཀྱི་ཐོག་ནས་ད་དེ་རིང་དེ་ཅེཀ་གི་སྲིད་འཛིན་ཕེབས་པ་ཙམ་དུ་མ་ཟད་པའི་ད་ལོའི་ལོ་རྒྱལ་བ་རིན་པོ་ཆེ་དགུང་ལོ་90ལ་ཕེབས་པའི་དམིགས་བསལ་གྱི་ལོ་གཅིག་དང་འབྲེལ་བའི་ཐོག་ནས། ད་དེ་རིང་དེ་སྲིད་འཛིན་ཕོ་བྲང་རང་གི་ནང་ལོགས་ལ་ཡ་རྒྱལ་བ་རིན་པོ་ཆེ་ལ་ཡ་ཆེ་བསྟོད་ཞུ་ཡ་དེ་ད་ཧ་ལས་པའི་གནད་འགག་ཆེན་པོ་ཞིག་རེད་འགྲོ་བ། ད་དེ་གནད་འགག་ཆགས་ཡ་དེ་ད་གཅིག་ནས་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་གིས་ད་ལྟ་བར་དུ་འཛམ་གླིང་ནང་ལོགས་ལ་ཡ་ད་ཞེ་པོ་ཅིག་གི་མཛད་པ་རླབས་ཆེན་བསྐྱངས་ནས་སྐྱེ་འགྲོ་གྲངས་ལས་འདས་པ་ཅིག་ལ་ཡ་ད་ཞེ་པོ་ཅིག་གི་ཕན་ཐོགས་ཞུས་ནས། ད་འདི་འདྲས་ཅིག་དང་། ད་འཛམ་གླིང་ཞི་བདེའི་དེད་དཔོན་ཆེན་པོ་ཞིག་ཡིན་པ་དང་། གང་ལྟར་གཙོ་བོ་རྒྱལ་བ་རིན་པོ་ཆེ་གི་ད་དངོས་གནས་མཛད་པ་ལ་ཡ་རླབས་ཆེན་རྗེས་དྲན་ཞུ་བའི་ཐོག་ནས་ད་འདུག་སེ་གི་གནང་པ་ཅིག་དང་། ཨ་ནི་དེའི་ཐོག་ལ་ཡ་ཅེཀ་དང་ད་བོད་པའི་བར་དུ་ལ་ཡ་འབྲེལ་བ་དེ་དངོས་གནས་དམ་ཟབ་ཞེ་པོ་ཅིག་ཡོད་པ་དེ་འདྲས་ཡོང་ཡ་དེ་ཡང་ད་གཙོ་བོ་རྒྱལ་བ་ཡིད་བཞིན་ནོར་བུའི་ད་ཐུགས་རྗེ་བཀའ་དྲིན་དང་། ད་སྔོན་མ་དེ་ལ་ཡ་ཅེཀ་ལ་ཡ་ཡང་ཡང་ཞབས་སོར་འཁོད། ཨ་ནི་ཅེཀ་གི་སྲིད་འཛིན་ཟུར་པ་ཧ་ཝལ་གཙོས་པའི་འགྲོ་བ་དཔེ་ཞེ་དྲག་གི་ཞེ་འགྲིག་ཆེན་པོ་དང་། དེ་འདྲས་ཀྱི་ཐོག་ནས་ད་འདི་འབྲེལ་བ་ཟབ་པོ་ཡོད་པ་དང་། དེ་འདྲས་ཀྱི་ཐོག་ནས་ད་གང་ལྟར་ཅིག་གི་ཤུགས་ཀྱི་ཆབ་སྲིད་ཀྱི་གནོན་ཤུགས་དང་དེ་འདྲས་ཞེ་པོ་ཅིག་ཡོད་མེད་ལ་མ་ལྟོས་པའི་ད་དེ་རིང་དེ་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་འདིའི་ཐོག་ལ་རྒྱལ་བ་རིན་པོ་ཆེ་ཆེ་བསྟོད་ཞུ་ཡ་དང་། ད་འདི་དངོས་གནས་ཀྱི་གཟི་བརྗིད་ཞེ་པོ་ཅིག་རེད་བསམ་གྱི་འདུག་ད་འདི་ངའི་བསམ་བློ་ལ་ཡ་གནད་འགག་ཆེན་པོ་ཞེ་པོ་ཅིག་རེད་བསམ་གྱི་འདུག་ག་རེ་རེད་ཟེར་བ་ཡིན་ན། ང་ཚོས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དེ་ཨ་ནི་ང་རང་ཚོའི་བོད་མི་མང་གི་སྐུ་ཚབ་གནང་པ་མ་ཟད་པའི་གི་སྤྱིར་བཏང་༸སྐྱབས་མགོན་རིན་པོ་ཆེ་གི་དགོངས་པ་ཐུགས་ཀྱི་དམ་བཅའ་བཞི་དེ་ལ་ཡ་ཆེ་བསྟོད་གནང་པ་ཅིག་ལ་ཡ་ངས་ངོས་འཛིན་ཞུ་གི་ཡོད། དེ་རིང་ང་ཚོའི་ཞོགས་ཀས་ཀྱི་ཐུན་གཙོ་བོ་དེ་ད་སྐྱབས་མགོན་རིན་པོ་ཆེ་ལ་ཡ་ཆེ་བསྟོད་ཕུལ་བ་འདྲ་བོ་ཅིག་ཆགས་པ་རེད། ཡིན་ནའི་ད་ཅི་ངའི་གི་ད་མ་གཏམ་བཤད་འདི་ནང་ལ་ཡ་དེའི་ཆེ་བསྟོད་དེ་སྐྱབས་མགོན་རིན་པོ་ཆེ་ཐུགས་སྒེར་གཅིག་པུ་ཙམ་ལ་མིན་པ། འཛམ་གླིང་སྤྱི་གི་ད་སྐྱབས་མགོན་རིན་པོ་ཆེ་གི་ཐུགས་ཀྱི་དམ་བཅའ་བཞི་དེ་ལ་ཡ་ཆེ་བསྟོད་གནང་པ་ཅིག་ལ་ངས་ངོས་འཛིན་ཞུ་གི་ཡོད། དེ་སོང་ཙང་དེ་རིང་དེ་ཕེབས་པའི་ད་སྐུ་མགྲོན་གཙོ་བོ་དེ་ང་རང་ཚོ་ཅེཀ་རི་པབ་ལིག་གི་ཨ་ནི་སྲིད་འཛིན་ཁོ་རང་ཡིན་པ་མ་ཟད། ཨ་ནི་མཉམ་འབྲེལ་གྲོས་ཚོགས་ཀྱི་ཆོས་དད་རང་དབང་གི་སྐུ་ཚབ། ད་ག་ནང་བཞིན་གྱི་ཕྱིའི་རྒྱལ་ཁབ་ཀྱི་ཨ་ནི་པའི་ཚོགས་པ་མང་པོ་ཅིག་ཨ་ནི་དེ་རིང་འདིར་མཉམ་ཞུགས་གནང་ཡོད་རེད། ཁ་ཆེ། ཡེ་ཤུ། ཡེ་ཤུ་ནང་ནས་ཆོས་ལུགས་འདྲ་མི་འདྲ། ཆོས་ལུགས་ཁ་ཆེ་ནང་ལ་ཆོས་ལུགས་འདྲ་མི་འདྲ། ཇུ་ཝིཤ། ཨ་ནི་ནང་པ་ཚོ་ད་སྤྱིར་བཏང་ཝེད་ནམ་རེད། ཀམ་བོ་ཌི་ཡ་རེད། དེ་ད་སྐུ་ཚབ་མང་པོ་ཅིག་ཕེབས་རེད། དེ་རིང་ཉི་མ་གཉིས་རིང་དེ་ལ་ཡང་ང་རང་ཚོ་གཙོ་བོ་བགྲོ་གླེང་གནང་ཡ་དེ་ཆོས་དད་རང་དབང་ཐོག་ལ་ཡ་ཨ་ནི་འདུག་ས་ག་རེ་ཟེར་གོ་བསྡུར་གནང་ཡ་རེད། དེ་སོང་ཙང་དེ་རིང་དེ་དམིགས་བསལ་གྱི་ང་ཚོའི་ཞོགས་ཀས་ཐུན་དེ་སྐྱབས་མགོན་རིན་པོ་ཆེ་ལ་ཡ་ད་སྐུའི་གོ་སྟོན་དང་སྦྲགས་བྱས་ནས་ཆེ་བསྟོད་ཕུལ་བ་དེ་གཟི་བརྗིད་ཆེན་པོ་ཅིག་དང་། དངོས་གནས་དྲང་གནས་སྐྱབས་མགོན་རིན་པོ་ཆེ་ནས་པའི་འཛམ་བུ་གླིང་སྤྱི་ལ་ཡ་འཚེ་མེད་ཞི་བ་དང་བྱམས་སྙིང་རྗེ་དང་། ཨ་ནི་ད་ག་ནང་བཞིན་ཡ་རབས་ཀུན་སྤྱོད་དེའི་ཐོག་ལ་ཡ་ཆེ་བསྟོད་ཕུལ་བ་ཅིག་ལ་ཡ་ངས་ངོས་འཛིན་ཞུ་གི་ཡོད། གོང་ཞུས་ཀྱི་གནས་ཚུལ་འདི་ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བདེ་སྐྱིད་ཀྱིས་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་རྒྱལ་ས་པྲག་ནས་སྙན་སྒྲོན་ཞུ་གི་ཡོད།